གོ་བའི་ཉིན་དུ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཇུ་ལེ་ཞུ་ཡ་ཡིན། ད་རེས་གཙོ་བོ་དེ་རྣམ་པ་ཚོ་ལ་ཡ་ང་གཏམ་བཟང་ཅིག་ཞུ་སྙིང་ཞེ་པོ་ཞིག་བྲོ་སོང་། གཏམ་བཟང་འདི་གཙོ་བོ་དེ་ང་རང་ཆེད་དུ་རེད། གཏམ་བཟང་བཟོ་མཁན་དེ་རྣམ་པ་ཚོ་རེད། རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ང་ལ་གཏམ་བཟང་དེ་བྱུང་བ་རེད། གཙོ་གཅིག་ཞུ་ཡ་ཡིན། འདི་ག་རེ་ཟེར་ན་ད་ང་རང་ཚོ་ཡུ་ཊུབ་ཀྱི་ཅེ་ནལ་དེ་བཟོས་ཡོང་དུས་ཙམ་པ། འགོ་བཙུགས་དུས་ཙམ་པ་འདི་ནང་ལ་ཡ་ཆ་རྐྱེན་གཉིས་ཡིན་གཅིག་མིན་གཅིག་ཚང་དགོས་རེད། མོ་ནི་ཊའི་ཛི་བྱ་ཡ་ལ་མོ་ནི་ཊའི་ཛི་ལ་ད་དངུལ་བཟོས་ཆོག་ཡ་སྦྱོར་བ། དེ་འདྲས་ཅིག་བཟོས་ཆོག་པ་ལ་ཡ་ག་རེ་བྱེད་དགོས་ཟེར་ན་འདི་ནང་ལ་ཆ་རྐྱེན་གཉིས་ཚང་དགོས་འདུག་ཆ་རྐྱེན་གཉིས་དེ་ག་རེ་ག་རེ་འདུག་ཟེར་ན་དང་པོ་དེ། ལྟ་ཡ་ཡོད་རེད་བ། ཅ་ལག་ལས་རེད་བ། འོ་དེ་ཚད་གཞི་དེ་4000་ཐམ་པ་དུ་ལོངས་དགོས་ཀྱི་འདུག་དེ་ནང་བཞིན་གྱི་ཨིན་སྐད་དུ་ཞུས་པ་ཡིན་ན་སབ་སི་ཀ་རའི་བར་ལབ་རེད་བ། བོད་སྐད་དུ་ཞུས་པ་ཡིན་ན་ཚོགས་ཞུགས་པ། ཚོགས་ཞུགས་པ་གི་གྲངས་འབོར་དེ་1000་ཐམ་པ་དུ་ལོངས་དགོས་ཀྱི་འདུག་འདི་ཆ་ཚང་ཅིག་ལོངས་པ་ཡིན་ན་ཨ་ནི་གཞི་ནས་ཡུ་ཊུབ་ཀྱི་ང་ཚོ་ལ་ཡ་ཅེ་ནལ་འདི་ལ་ཡ་མོ་ནི་ཊའི་ཛི་གནང་གི་འདུག་བ། བྱས་ཙང་ངའི་ཅེ་ནལ་འདི་མོ་ནི་ཊའི་ཛི་ཆགས་བྱས་བྱས་ནས་ཆ་རྐྱེན་འདི་ཆ་ཚང་ཅིག་འཛོམས་པ་བྱས། ཨ་ནི་མོ་ནི་ཊའི་ཛི་ཚར་བ་བྱས་བྱས་ནས་ཕལ་ཆེར་བདུན་ཕྲག་གསུམ་ཙམ་ཞིག་འགྲོ་སོང་། འདི་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་ཚོས་ཀྱི་གུ་གལ་ཨེཌ་སེན་སི་ལ་ཅིག་བཏང་གི་འདུག་བ། པིན་གསང་བའི་ཨང་གྲངས་དྲུག་བྱས་པ་ཅིག་པིན་ཀོཌ་དྲུག་ཡོད་ཅིག་འདི་ཡང་བདུན་ཕྲག་གཅིག་ཙམ་ཞིག་འགོར་ཁེལ་སོང་། འདི་དེ་རིང་མ་རེད། ཁ་སང་དུས་སུ་འབྱོར་སོང་ཞུ་ཡ་ཡིན། ད་ཁ་སང་དེ་ང་ཚོ་ད་2024། སྤྱི་ཟླ་6་པའི་གི་ཚེས་འདི་ཆགས་དེ་ར་27། འོ་འདི་ཉིན་མོ་འདི་ལ་ནི་དྲ་ཐོག་གི་ནང་ལ་འབྱོར་སོང་། འདི་རྣམ་པ་ཚོ་སྟོན་ཡ་ཡིན། དེ་རེད་ཞུ་ཡ་ཡིན། ད་འདི་འབྱོར་དུས་ཙམ་པ་འདིའི་ནང་ལོགས་ལ་ཡོད་པའི་གི་ད་པིན་ཨང་གྲངས་དྲུག་བྱས་པ་འབྱོར་རེད། འདི་ཕ་གི་ང་རང་གི་ད་བེང་གི་དངུལ་དེབ་སོགས་ར་དངུལ་ཁང་གི་དངུལ་དེབ། ཡང་ན་བེང་ཨེ་ཀའུན་ཊི་འདི་མཉམ་དུ་སུ་མཐུད་ཡ་རེད། རིམ་པས་རིམ་པས་ནི་ང་རང་གི་ད་ཡུ་ཊུབ་ག་ཚོད་བཟོས་པ་ཡིན་ནའི། བརྙན་ག་ཚོད་བཟོས་པ་ཡིན་ནའི་འདི་གཞི་བཟུང་གི་ཁོ་རང་ཚོ་གི་ད་གཏོང་མིན་ཙམ་གྱི་ད་ལག་དངུལ་ཞིག་ཐོབ་ཀྱི་འདུག་ཨ། ཡུ་ཊུབ་ནས་ལག་དངུལ་ལབ་སོང་ད་པོ་ཀེཊ་མ་ནི་འདྲ་ཞིག་ད་འདི་གའི་ཆ་ཚང་ཐོབ་ཡ་དེ་རྣམ་པ་ཚོ་ཆ་ཚང་གི་བཀའ་དྲིན་རེད། རྣམ་པ་ཚོས་ད་ལྟ་བར་རྒྱབ་སྐྱོར་དཔེ་མི་སྲིད་ཧུར་ཐག་འབད་ཐག་གནང་སོང་། ཐུགས་རྗེ་ཆེ། སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་འདུག་ཞུ་ཡ་ཡིན། ནི་ང་ཚོ་རྗེས་མའི་ལེ་ཚན་ནང་དུ་སུ་མཇལ་ཡོང་། ད་དུང་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ཞུ་ཡ་དང་བཀྲ་ཤིས། རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན།